This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡོངས་ལ་གསན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་3་པའི་ཚེས་10་དང་། ཕྱི་ལོ་2011་ལོའི་ཕྱི་ཟླ་4་པའི་ཚེས་25། གཟའ་ལྷག་པ་ཉིན་ཀོང་ཁེ་གི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གོང་ས་མཆོག་གི་བཀའ་སློབ་རྒྱ་སྐད་ནང་ཕྱོགས་སྒྲིག་ཞུས་པའི་དཔེ་དེབ་དབུ་འབྱེད་དང་སྦྲགས། ཐེ་ཝན་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་འགུལ་སྤེལ་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། དེང་སང་བཙན་བྱོལ་ནང་བོད་ཀྱི་ལྷ་མོ་འཁྲབ་སྟོན་ལ་སྔར་དང་མི་འདྲ་བར་གཞོན་སྐྱེས་ཚོས་དོ་སྣང་ཆེན་པོ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་འགོ་འཛུགས་བྱེད་ཀྱི་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཁུལ་དུ་ཉིན་གསུམ་རིང་གི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། སྤྱི་ཟླ་4་པའི་ཚེས་25་ཉིན་གྱི་ཉིན་གུང་ཆུ་ཚོད་12་ཙམ་ལ་གཞིས་ཀ་རྡ་རམ་ས་ལའི་ཉེ་འགྲམ་གངྒཱའི་གནམ་ཐང་དུ་ཞབས་སོར་འཁོད་ཡོད་པ་རེད། སྐབས་དེར་ཕྱི་ནང་གི་གསར་འགོད་པ་ཚོས་དེ་རིང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ལ་ཕེབས་པའི་འཁྲུངས་སྐར་ཉིན་མོ་འཁེལ་གྱི་ཡོད་སྟབས། དེ་འབྲེལ་གྱི་བཀའ་འདྲི་ཞུས་སྐབས། ༸གོང་ས་མཆོག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་ད་བར་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་གར་སོང་ཆ་མེད་ལྟ་བུ་གྱུར་ཡོད་ཀྱང་། བར་སྐབས་ཤིག་ནས་ཁུངས་ལྡན་གྱི་གནས་ཚུལ་འབྱོར་བ་ལྟར་ན། ཁོང་སྐུ་འཚོ་བཞུགས་ཡིན་པ་དང་། རྒྱུན་ལྡན་གྱི་སློབ་སྦྱོང་གནང་མུས་ཡིན་པའི་གནས་ཚུལ་གོ་ཐོས་བྱུང་བས་ལྟ་ཆོག་གི་རེད་ཅེས་བཀའ་གནང་འདུག། Then the Panchen Lama, which I recognize, some time back, you see, no news, disappear. But then, according reliable sort of also the information, he is still alive and carrying, I think, normal education. So we'll see. ཡང་༸གོང་ས་མཆོག་གིས་མུ་མཐུད་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་དེ་རྙོག་དྲ་ཚ་པོ་རེད། རྒྱ་ནག་གཞུང་འབྲེལ་གྱི་གཅིག་དང་ངོས་ནས་བོད་བརྒྱུད་ནང་བསྟན་གྱི་ལམ་ལུགས་ལྟར་གཅིག་ངོས་འཛིན་བྱས་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གྱི་པཎ་ཆེན་རིན་པོ་ཆེ་མཆོག་ནས་ཀྱང་དགེ་བའི་བཤེས་གཉེན་ཚད་ལྡན་ཞིག་གི་དྲུང་ནས་སློབ་གཉེར་ཡག་པོ་གནང་བཞིན་ཡོད་པ་འདྲ་ཅེས་བཀའ་གནང་འདུག། ཡང་༸གོང་ས་མཆོག་གིས་མུ་མཐུད་དུ་ལོ་100་ཙམ་གྱི་གོང་བོད་ནང་མཁྱེན་བརྩེ་དབང་པོ་ཞེས་བླ་མ་རྩ་ཆེན་ཞིག་ཡོད་པ་ཁོང་ལ་ཡང་སྲིད་ལྔ་བྱུང་ཡོད་པ་དང་། བླ་མའི་ཁྲི་འཛིན་མཁན་གཅིག་ལས་མེད་ཀྱང་སྐུ་ཐོག་གོང་མའི་རྣམ་སྤྲུལ་མང་པོ་ཡོང་སྲིད་པ་རེད་ཅེས་བཀའ་གནང་འདུག། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གནམ་ཐང་ལ་ཞབས་སོར་འཁོད་སྐབས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་རྣམ་གཉིས་ཕེབས་བསུར་བཅར་ཡོད་པ་དང་། སྐབས་དེར་༸གོང་ས་མཆོག་ནས་ཨ་རིའི་གཞུང་ཚབ་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ལ་མཇལ་ཁ་གནང་ཡོད་པ་རེད་འདུག། དེའི་རྗེས་གནམ་ཐང་ནས་ཕོ་བྲང་ཕྱོགས་སུ་ཕེབས་སྐབས་ཕེབས་ལམ་གཡས་གཡོན་དུ་མང་ཚོགས་སྟོང་ཚོ་མང་པོས་ལག་ཏུ་དཀར་གཙང་མཇལ་དར་དང་མེ་ཏོག་བདུག་སྤོས་སོགས་བཟུང་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་འདུག། ཡང་ཆུང་སྲིད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་ལ་དོ་སྣང་གོ་རྟོགས་ཡོང་རྒྱུ་སྤྱི་དང་། ལྷག་པར་དུ་གང་ཉིད་རྒྱ་ནག་གཞུང་གི་གློད་གྲོལ་ཡོང་རྒྱུའི་ཆེད་འཛམ་གླིང་གི་ཟིན་ཐོ་གསར་པ་ཞིག་འགོད་ཐབས་སུ་ཡང་ལྷ་སྤྱི་ཕུང་སུམ་སྒྲིལ་ཕུལ་ཏེ་ཆུང་སྲིད་རིན་པོ་ཆེ་མཆོག་གི་འཁྲུངས་སྐར་དུས་ཆེན་སྔར་དང་མི་འདྲ་བར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད་འདུག། དེ་ཡང་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་འབྱོར་བྱུང་བ་ལྟར་ན། ཕྱི་ཟླ་4་པའི་ཚེས་25་ཉིན་ནི་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ལ་ཕེབས་པའི་འཁྲུངས་སྐར་ཉིན་གྱི་སྔ་དྲོར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་ཡོད་པའི་བཀྲ་ཤིས་ལྷུན་པོའི་དགོན་པའི་ནང་གྲྭ་ཚང་དེའི་མཁན་བླ་དགེ་འདུན་འདུས་མང་ཡོངས་ནས་རྒྱལ་བ་ཡབ་སྲས་གཉིས་ཀྱི་ཞབས་བརྟན་ཆེད་ཞལ་འདོན་གསུང་འདོན་གནང་བའི་སྒོ་ནས་ཆུང་སྲིད་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོ་དབུ་འཛུགས་གནང་ཡོད་པ་རེད་འདུག། སྐབས་དེར་སྐུ་མགྲོན་གཙོ་བོ་སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་དད་འདུས་མི་མང་རྣམས་ལ་གསུང་བཤད་གནང་བའི་ནང་། རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་བླ་སློབ་ཀྱི་འབྲེལ་བའི་སྐོར་དང་། ལྷག་པར་དུ་པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་སོགས་ཀྱི་ཐོག་རྒྱ་ནག་གཞུང་ལ་གདོང་ལེན་གྱིས་རླབས་ཆེན་མཛད་རྗེས་འཇོག་གནང་མཛད་པར་བཀའ་དྲིན་རྗེས་དྲན་དང་སྦྲགས། རྒྱ་ནག་གཞུང་ནས་པཎ་ཆེན་སྐུ་ཕྲེང་11་པ་མཆོག་དང་ཁོང་གི་ནང་མི་སྐུ་འཁོར་རྣམ་པར་འགྲོ་བ་མི་སྤྱི་མཚུངས་ལྟར་རང་དབང་སྤྲོད་དགོས་པ་ནི་བོད་མིའི་མངོན་འདོད་ཡིན་པ་སོགས་གསུངས་ཡོད་པ་རེད། ཡང་མཛད་སྒོའི་ཐོག་བཀྲ་ཤིས་ལྷུན་པོའི་དགོན་པའི་དགེ་བསྐོས་དཀའ་ཆེན་ངག་དབང་བཟོད་པ་ལགས་ཀྱིས་བཀྲ་ཤིས་ལྷུན་པོའི་བླ་སྤྱི་ལྷན་ཁང་དང་བཀྲ་ཤིས་ལྷུན་པོའི་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་ལས་དོན་ལྟེ་གནས་ཁང་ཐུན་མོང་གི་ཐོག་སྐུའི་འཁྲུངས་སྐར་ཉིན་སྤེལ་བའི་ཡོངས་ཁྱབ་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་ཡོད་པ་རེད་འདུག། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡབ་ཡུམ་སྐུ་འོད་དང་། བོད་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དབུ་འཛིན་པཎ་ཆེན་སྐུ་ཕྲེང་བཅུ་པའི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་དབུ་འཛིན་གཅིག་ལྕོགས་སྐུ་ཞབས་ཆེ་དགྲ་ཆེན་པ་འཕྲིན་ལས་རིན་པོ་ཆེ་བཅས་ཕྱི་ལོ་1995་ལོར་ཟླ་བ་5་པའི་ཚེས་17་ཉིན་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པ་ནས་ད་བར་མི་ལོ་23་སོང་ཡང་། ད་ཆ་ཁོང་རྣམས་སྐུ་འཚོ་བཞུགས་ཡོད་མེད་དང་། ས་ཆ་གང་དུ་བཞུགས་ཡོད་མེད་ཙམ་ཡང་སུས་ཀྱང་ཤེས་ཀྱི་མེད་པར། དེར་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མས་སེམས་འཚབ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད། ཡང་ཆུང་སྲིད་རིན་པོ་ཆེའི་འཁྲུངས་སྐར་གྱི་སྔ་དྲོའི་མཛད་རིམ་ཁག་གྲུབ་རྗེས། ས་གནས་ཀྱི་ཕྱི་དྲོའི་ཆུ་ཚོད་7་པའི་ཐོག་གྲྭ་ཚང་དེའི་ཆོས་རའི་ནང་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་ཐུན་མོང་གི་གོ་སྒྲིག་འོག་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་སྐུ་འཁོར་ལྷན་རྒྱས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་ད་བར་ལོ་23་འགྲོ་བཞིན་ཡོད་ཀྱང་། ཁོང་རྣམས་གར་ཡོད་ཤེས་རྟོགས་མེད་པར་གྱུར་ཡོད་པར་བརྟེན་ནས། རྒྱ་ནག་གཞུང་གིས་ཁོང་རྣམས་གར་ཡོད་གསལ་སྟོན་དགོས་པ་དང་། འཛམ་གླིང་མི་མང་ནས་ཆུང་སྲིད་རིན་པོ་ཆེའི་གནས་སྟངས་ལ་གོ་རྟོགས་ཡོང་ཆེད། འཛམ་གླིང་གི་ཟིན་ཐོ་གསར་པ་ཞིག་འགོད་ཐབས་སུ་དམིགས་ཏེ། འཁྲུངས་སྐར་གྱི་བག་ལེབ་རིང་ཚད་ཕི་ཊི་152་དང་ཞེང་ཚད་ཕི་ཊི་1་ཞེས་པ་གཉིས་ཀྱི་ཐོག་བཙན་བྱོལ་བོད་མིའི་མི་འབོར་མཚོན་པའི་ཡན་ལག་ཆིག་300000་ཕུལ་ཏེ། ཡང་སྲིད་རིན་པོ་ཆེའི་འཁྲུངས་སྐར་སྔར་དང་མི་འདྲ་བའི་ལམ་ནས་སྲུང་བརྩི་ཞུས་ཡོད་པ་རེད་འདུག་ཡང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུས་རྒྱུན་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་ཡོངས་ཁྱབ་འཚམས་འཕྲིན་ཞིག་ཕུལ་བའི་ནང་། ཁོང་གིས་ཕྱག་བྲིས་དེ་ཕུལ་བའི་སྐབས་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་བྱུང་བ་དང་། ཕལ་ཆེར་འཚམས་འཕྲིན་འདི་པཎ་ཆེན་རིན་པོ་ཆེ་མཆོག་ལ་ཕྱོགས་མཚུངས་བྱུང་རྒྱུ་ཁག་པོ་ཡིན་ཡང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གིས་གཙོས་པའི་བོད་མི་དང་རྒྱལ་སྤྱིའི་མི་མང་ནས་སྐུ་ཉིད་མ་བརྗེད་པར་སེམས་ལ་བཞག་ནས། དམིགས་བསལ་ཉིན་མོ་འདིར་འཚམས་འདྲི་ཞུ་གི་ཡོད་ཅེས་བཀོད་འདུག་དེ་བཞིན་ཡང་ཡོངས་ཁྱབ་འཚམས་འཕྲིན་དེའི་ནང་། རྒྱ་ནག་གཞུང་གིས་སྐུ་ཉིད་དགུང་ལོ་6་ལ་སོན་པའི་སྐབས་བཙན་ཁྲིད་བྱས་ནས་བཟུང་། ད་བར་སྐུ་ཉིད་གར་ཡོད་ཀྱི་གནས་སྟངས་གང་ཡང་ཤེས་རྟོགས་མེད་པར་གྱུར་ཡོད་པ་རེད་ལ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་མི་མང་གིས་སྐུ་ཉིད་བརྗེད་ཐབས་བྱེད་ཀྱིན་ཡོད་ཀྱང་། ང་ཚོས་ཉིན་ལྟར་སྐུ་ཉིད་ཡིད་ལ་བཅངས་ནས། སྐུ་ཉིད་གར་ཡོད་ཤེས་ཐབས་དང་། སྐུ་ཉིད་ཀྱི་རང་དབང་སླར་གསོ་བྱེད་ཐབས་སུ་འབད་བརྩོན་བྱེད་ཀྱི་ཡོད་ཅེས་བཀོད་འདུག་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུས་རྒྱུན་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་ལ་ཕུལ་བའི་ཡོངས་ཁྱབ་ཀྱི་འཚམས་འཕྲིན་དེའི་ནང་མུ་མཐུད་དུ་བཀོད་པར། གདན་ས་བཀྲ་ཤིས་ལྷུན་པོ་སོགས་ནས་ད་ལོ་སྐུ་ཉིད་ཀྱི་འཁྲུངས་སྐར་འདི་ཉིད་འཛམ་གླིང་གི་ཟིན་ཐོར་འགོད་ཐུབ་པའི་ཆེད་དུ་དམིགས་བསལ་གྱི་ལམ་ནས་སྲུང་བརྩི་བྱེད་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་སྐུ་ཉིད་ཀྱི་ཆོས་དད་རང་དབང་སོགས་བཙན་འཕྲོག་བྱས་ཡོད་ཀྱང་། སྐུ་ཉིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་པཎ་ཆེན་སྐུ་ཕྲེང་11་པར་ངོས་འཛིན་གནང་བ་དེ་སུ་ཞིག་གིས་ཀྱང་འགྱུར་བ་གཏོང་ཐུབ་ཀྱི་མ་རེད། ད་དུང་སྐུ་ཉིད་སྐུ་ཚེ་ཡུན་རིང་བརྟན་པ་དང་མགྱོགས་མྱུར་རང་དབང་ཐོག་ནས་དགུང་ལོ་30་ལ་ཕེབས་པའི་སྐབས་འཁྲུངས་སྐར་དེ་རང་དབང་གི་ངང་སྲུང་བརྩི་བྱེད་ཐུབ་པའི་རེ་བ་ཞུ་གི་ཡོད་ཅེས་བཀོད་འདུག་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུས་རྒྱུན་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་དང་། ཨ་རིའི་གྲོས་ཚོགས་ཀྱི་ཚོགས་མི་སྐུ་ཞབས་ཇེམ་མེག་གོ་ཝན་ཟུང་འབྲེལ་གྱི་ཐོག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་བོད་ནང་གི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས་སུ་ཞུ་གཏུག་དང་འབད་བརྩོན་མུ་མཐུད་གནང་བཞིན་ཡོད་པ་རེད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། གོང་ས་མཆོག་གི་བཀའ་སློབ་རྒྱ་སྐད་ནང་ཕྱོགས་སྒྲིག་ཞུས་པའི་དཔེ་དེབ་དབུ་འབྱེད་དང་སྦྲགས་ཐེ་ཝན་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་འགུལ་སྤེལ་ཡོད་པ་རེད་འདུག། དེ་ཡང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་ཕྱི་ལོ་2018་ལོ་འཁོར་མོར་ཐེ་ཝན་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་འགུལ་གྱི་ཆ་ཤས་སུ། ཟླ་བ་འདིའི་ཕྱི་ཚེས་24་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གཞོན་སྐྱེས་ཚོར་བྱམས་བརྩེ་དང་ཀུན་ཁྱབ་འགན་ཁུར་ཐོག་བསྩལ་བའི་བཀའ་སློབ་ཁག་ཅིག་རྒྱ་ཡིག་ནང་ཕྱོགས་སྒྲིག་ཞུས་པའི་དཔེ་དེབ་དབུ་འབྱེད་དང་སྦྲགས། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་བཙུགས་ནས་ལོ་20་འཁོར་བ་དང་། བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་ལོ་60་འཁོར་བཞིན་པའི་དུས་དྲན་ཁྱད་པར་ཅན་སྲུང་བརྩི་ཞུས་པ་བརྒྱུད། ཐེ་ཝན་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་འགུལ་སྤེལ་ཡོད་པ་རེད་འདུག། གོང་ཞུས་༸གོང་ས་མཆོག་གི་བཀའ་སློབ་རྒྱ་སྐད་ནང་ཕྱོགས་སྒྲིག་ཞུས་པའི་དཔེ་དེབ་གྲངས་55000་ཐེ་ཝན་རྒྱལ་ཡོངས་སུ་འགྲེམས་སྤེལ་ཞུ་རྒྱུ་མ་ཟད། རྒྱ་སྐད་དར་སྲོལ་ཆེ་བའི་འཛམ་གླིང་རྒྱལ་ཁབ་དང་ཚོགས་པ་སྒྲིག་འཛུགས་ཡོངས་རྫོགས་ལ་དཔེ་དེབ་དེ་འགྲེམས་སྤེལ་ཞུ་རྒྱུ་ཡིན་པ་རེད་འདུག། ཕྱོགས་མཚུངས་སྐུ་ཚབ་དོན་གཅོད་ཁང་གིས་དེ་ཉིན་བོད་ཀྱི་རྒྱལ་དར་གྱི་པར་རིས་ཡོད་པའི་ཨི་ཟི་ཁཱར་ཌི་དེ་སྟབས་བདེའི་ཐོག་ནས་བེད་སྤྱོད་གཏོང་ཆོག་པའི་བྱང་བུ་ཞེས་པ་ཐེ་ཝན་ནང་གི་འགྲིམ་འགྲུལ་ཁག་དང་ཟ་ཁང་ཚོང་ཁང་བཅས་ནང་སྟབས་བདེའི་ཐོག་བེད་སྤྱོད་ཆོག་པའི་བྱང་བུ་ཞིག་དབུ་འབྱེད་གནང་འདུག་ཅིང་། བྱང་བུ་དེའི་སྟེང་བོད་ཀྱི་རྒྱལ་དར་ཙམ་མ་ཟད་ཐེ་ཝན་ནང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་བཙུགས་ནས་ལོ་20་དང་། བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་ལོ་ངོ་60་འཁོར་བའི་དུས་དྲན་སྲུང་བརྩི་ཞུ་བཞིན་པ་སོགས་བཀོད་ཡོད་པ་རེད། མི་རིང་བར་སྟབས་བདེའི་བྱང་བུ་དེ་ཐེ་ཝན་ནང་གི་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་བོད་ཀྱི་གྲོགས་པོ་སོགས་ལའང་འགྲེམས་སྤེལ་གནང་རྒྱུ་ཡིན་པ་རེད་འདུག། ལོ་འདིའི་ལོ་འགོ་བཟུང་ནས་བཟུང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་ཐེ་ཝན་གཞུང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོ་ཐོ་འགྲེམས་སྤེལ་གནང་ཡོད་པ་མ་ཟད། ཡུལ་དེའི་གྲོང་ཁྱེར་ཆེ་ཁག་གི་གཞུང་ལམ་གཙོ་གྲས་རྣམས་ཀྱིས་མཚོན་པའི་གཞུང་ཆེན་ཁག་གི་ཐོག་ཏུའང་པར་རིས་སྣ་ཚོགས་ཤིག་བཀྲམ་ནས་ཐེ་ཝན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་པའི་སྦྱར་ཡིག་མང་པོ་ཞིག་སྦྱར་ཡོད་པ་རེད་འདུག། ཡང་དཀར་མཛེས་རྟའུ་རྫོང་ཁོངས་ཡུལ་ཁོག་ས་གནས་ཀྱི་ཡུལ་མཐའ་མ་ཡུལ་ཚོའི་ཐོག་མེ་སྐྱོན་བྱུང་ཡོད་པ་རེད་འདུག། དེ་ཡང་འདི་ག་རླུང་འཕྲིན་ཁང་གི་གནས་ཚུལ་རྩད་གཅོད་བྱུང་བར་ལྟར་ན། ཕྱི་ཟླ་4པའི་ཚེས་24ཉིན། དཀར་མཛེས་རྫོང་རྟའུ་རྫོང་ཁོངས་ཀྱི་ཡུལ་ཐོག་ས་གནས་ཀྱི་ཡུལ་མཐའ་མ་ཡུལ་ཚོའི་ཐོག་མེ་སྐྱོན་བྱུང་ནས་ས་གནས་ཡུལ་མིའི་སྡོད་ཁང་མང་པོ་ཞིག་མེས་ཚིག་ཡོད་པ་རེད་འདུག། འབྲེལ་ཡོད་བོད་མི་ཞིག་གིས་བརྗོད་ན། ཡུལ་མཐའ་མ་ཡུལ་ཚོའི་ཐོག་གི་ས་གནས་བོད་མི་ཚོའི་སྡོད་ཁང་མང་པོ་ཞིག་བོད་ཀྱི་བཟོ་བཀོད་དང་ཤིང་གིས་བཟོས་ཡོད་པར་བརྟེན་ནས་མེ་སྐྱོན་སྐབས་ཤུགས་ཆེན་པོ་འབར་ཡོད་པ་དང་། ལྷག་དོན་དུ་རྟའུ་རྫོང་དང་བར་ཐག་རིང་པོ་ཡོད་པར་བརྟེན་ནས་མེ་སྐྱོན་བྱུང་ཡུལ་ལ་མེ་གསོད་རུ་ཁག་མ་འབྱོར་བ་སོགས་ལ་བརྟེན་ནས་ཡུན་རིང་མེ་འབར་ནས་ཁང་པ་མང་པོ་ཞིག་ཚིག་སྐྱོན་བྱུང་ཡོད་ཀྱང་མི་ཤི་རྨས་བྱུང་ཡོད་མེད་ད་དུང་གསལ་ཁ་མེད་པ་རེད་འདུག། མེ་སྐྱོན་བྱུང་ཡུལ་ནི་རྒྱ་ནག་གིས་ཆ་བགོས་བྱས་པའི་ད་ལྟའི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྟའུ་རྫོང་གི་ཁོངས་གཏོགས་ཡིན་འདུག་ཅིང་། མེ་སྐྱོན་བྱུང་རྐྱེན་གྱི་སྐོར་རྩད་གཅོད་བྱས་ཀྱང་ད་བར་ཁ་གསལ་བཟོ་ཐུབ་མཁན་མེད་པའི་གནད་དོན་ཡིན་པ་རེད་འདུག། ཡང་རྒྱ་གར་རྡ་རམ་ས་ལར་བོད་ཀྱི་ཞོ་སྟོན་དུས་སྟོན་ཐེངས་23པ་དེ་མཇུག་སྒྲིལ་གནང་ཡོད་པའི་སྐོར་སངས་རྒྱས་རྡོ་རྗེས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། རྒྱ་གར་རྡ་རམ་ས་ལ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23པ་དེ། ཕྱི་ལོ་2014ཕྱི་ཟླ་4པ་ཚེས་24ཉིན་མཇུག་སྒྲིལ་གནང་ཡོད་པ་དང་། དུས་རྒྱུན་རྡ་རམ་ས་ལ་ཞོ་སྟོན་སྐབས་མང་ཆེ་བ་སྒེར་འཁོར་ལས། གཞོན་སྐྱེས་ལྟད་མོ་ལྟ་བར་ཡོང་མཁན་ཉུང་ཉུང་ཡིན་ཡང་། འདི་ལོ་ཞོ་སྟོན་སྐབས་གཞོན་སྐྱེས་མི་ཉུང་བ་ཞིག་སླེབས་ཡོད་པས་མ་ཚད། ཁོང་ཚོས་དོ་སྣང་དང་དགའ་མོས་ཆེན་པོ་བྱེད་བཞིན་འདུག། རྡ་རམ་ས་ལ་ཞོ་སྟོན་གྱི་ཉིན་མཐའ་མ་ལྟད་མོ་ལྟ་བར་ཡོང་མཁན་བོད་རིགས་གཞོན་སྐྱེས་ཁག་ཅིག་ལ། རྒྱུན་དུ་བོད་ཀྱི་ལྷ་མོ་ཡི་འཁྲབ་སྟོན་ལ་དོ་སྣང་དང་དགའ་མོས་ག་ཚོད་ཡོད་མེད་དང་། བོད་ཀྱི་ལྷ་མོ་ཡི་འཁྲབ་སྟོན་དེ་གལ་ཆེ་ཆུང་ག་འདྲ་ཞིག་མཐོང་གི་ཡོད་མེད་བཅར་འདྲི་ཞུས་ཡོད། བོད་པའི་རིག་གཞུང་ལབ་དུས་ཙམ་པ་ལ་ཡ། བཀའ་འགྱུར་དང་བསྟན་འགྱུར་ནང་ལ་ཡོད་དེ་ག་རེ་གསལ་དེ་དེ་ག་དེ་ཆགས་བསྡད་ཡོད་དེ། ཡིན་པ་ཡིན་ནའི་བྱས་ཞོ་སྟོན་དང་ད་ལྟ་ང་ཚོ་གི་ལྷ་མོ་འཁྲབ་སྟོན་དང་རྣམ་ཐར་དེ་ག་དེ་རྩ་ཆེན་པོ་དང་རིག་གཞུང་གི་ཆ་ཤས་གལ་ཆེན་པོ་ཆགས་དུས་ཙམ་པ་ལ་ང་ཚོ་གཞོན་སྐྱེས་ནང་ལོགས་ལ་ད་དེ་གའི་ཐོག་ལ་ཡ་དོ་སྣང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད། ཉེ་ཆར་རྒྱལ་བ་རིན་པོ་ཆེ་གིས་ལྷ་མོ་འཁྲབ་སྟོན་གནང་མཁན་ཚང་མ་ལ་མཇལ་ཁ་ཅིག་གནང་བཞག། འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་གཙོ་བོ་དེ་ག་རེ་གསུངས་འདུག་ཞུས་ན། གཅིག་ལྷ་མོ་ལབ་ཡས་དེ་དངོས་གནས་འཛམ་གླིང་ནང་ལོགས་རིག་གཞུང་གཞན་དག་ལ་མེད་པའི་ང་ཚོའི་ད་བོད་པའི་རིག་གཞུང་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་རེད། འདི་ནང་ལོགས་ལ་ད་ཆོས་དང་འཇིག་རྟེན་གཉིས་ཀའི་གི་བསླབ་བྱ་མང་པོ་ཅིག་ལེན་ཡས་ཡོད་རེད་གསུངས་བཞག། བྱས་ཙང་ད་ང་ཚོ་ད་རིང་འདི་ལ་དམིགས་བསལ་དོ་སྣང་བྱས་ནས་གཞོན་སྐྱེས་མང་པོ་ཞེ་དྲག་ཕེབས་བཞག། ངས་དེ་དཔེ་ཡག་པོ་རེད་བསམ་གྱི་འདུག། ག་ཅི་ལབ་ན་འདི་ད་ལྷ་མོ་འདི་སྔོན་མ་ནས་ན་ང་ཚོ་ཆུང་ཆུང་འོག་ཏུ་གཅིག་སྤོ་རྨོ་གཅིག་པུ་གི་ཟས་ཀྱི་ལྟད་མོ་རུ་ཅིག་རེད་བསམ་གྱི་ཡོད་རེད་བ། དེ་ནས་འདི་དེ་འགྱུར་བ་ཐེབས་བྱས་ག་ལེ་ག་ལེ་གཞོན་སྐྱེས་ཀྱིས་དོ་སྣང་མང་ང་གནང་གི་འདུག། དེ་ངས་ཞེ་དྲག་ཡག་པོ་རེད་བསམ་གྱི་འདུག། ཅེས་ང་ཚོ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ལྷ་མོ་ལྟ་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག། ཅེས་ང་ཚོའི་གི་རྒྱལ་རབས་ལོ་རྒྱུས་མར་དེད་པ་ཡིན་ནའི་མེས་པོ་དམ་པ་རྣམས་ཀྱིས་ད་ཅིག་ལྷ་གཞུང་འདི་ལ་ཆ་བཞག་པ་ཡིན་ན་ཅིག་འགྲོ་འདུག་ཐང་སྟོང་རྒྱལ་པོ་གིས་སྐུ་ངལ་ཞེ་པོ་ཞིག་བསྐྱོན་བྱས་དེ་འདྲ་ཞིག་མར་ད་ལྟའི་གི་ད་རིག་གཞུང་ལབ་པ་ཡིན་ནའི་ད་ང་ཚོས་ཉར་ཚགས་བྱས་གལ་ཆེ་ཤོས་དེ་འདི་ཆགས། ཕྱིས་སུ་བཙན་བྱོལ་ནང་བསྡད་པ་ཡིན་ནའི་ད་ཅིག་ང་ཚོ་ལྷ་མོ་གི་ད་ཅིག་ལོངས་སྤྱོད་བྱེད་ཐུབ་པ་རེད། དེ་གའི་ཚང་མ་རིག་གཞུང་ཚང་མ་རྒྱུན་འཛིན་བྱེད་ཐུབ་པ་རེད། བོད་ནང་ཆ་བཞག་པ་ཡིན་ནའི་ད་ང་ཆུང་དུས་ནས་ཅིག་རྡོ་གླིང་ག་འགྲོ་ལྷ་མོ་ལྟ་བསྡད་ཡ་གི་བག་ཆགས་ཕ་མ་མཉམ་དུ་འགྲོ་ཡ་བག་ཆགས་ད་ཅིག་ཡོད། དེ་དུས་ཙམ་པ་ལྷ་མོ་ལབ་དུས་ཙམ་པ་རང་བཞིན་མེད་པ་དབྱིངས་ཅིག་དང་དགའ་སྣང་ཞིག་སླེབས་བྱས་ཅིག་ད་སོ་སོ་ལ་ལྟ་ཡ་གི་གོ་སྐབས་བཟང་པོ་བྱེད་དུས་ཙམ་པ་སོ་སོ་ཡིན་ནའི་རོགས་པ་མང་པོ་ཅིག་མཉམ་དུ་འཛོམས་ལྟ་བྱེད་དུས་ཙམ་པ་འདི་གི་དམིགས་བསལ་གྱི་སེམས་ནང་ལོགས་ལ་སེམས་ཚོར་ཅིག་དགའ་བོ་ཞེ་པོ་ཞིག་ཡོང་ཡ་ད་ཅིག་སྔོན་མ་གི་ཆུང་དུས་ཀྱི་ཚོར་བ་ཅིག་ཡང་སླར་ཡང་དྲན་གསོ་ཡོང་ཡ་འདི་འདྲ་ཞིག་ཡོང་དུས། རྩ་ཆེན་པོ་ཡིན་པ་མ་ཟད་ད་ང་ཚོ་གཞོན་སྐྱེས་ཀྱིས་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག། ད་དཔེར་ན་ཆ་བཞག་ན་གཞོན་སྐྱེས་མང་པོ་ཅིག་ད་རྣམ་ཐར་མགོ་ཚོས་མི་འདུག་གསུང་གི་འདུག་ར། ཡིན་ནའི་རྣམ་ཐར་དེ་ཡག་པོ་ཅིག་ཉན་པ་ཡིན་ན་ད་དེ་བོད་སྐད་གཙང་མ་ཡིན་པ་དང་དེ་ད་གདངས་ཐོག་ནས་མར་སྐད་ཆ་ཤོད་ཡོང་དུས་ཡག་པོ་བྱས་ནས་སེམས་གསན་ཐུབ་ན་ད་གོ་བ་ལེན་ཐུབ་ཡ་དང་གོ་སྐབས་ད་སོ་སོ་ཡི་ངོས་ནས་སྦྱང་ཡ་ད་དཔེ་གོ་སྐབས་མང་པོ་ཅིག་ང་མཐོང་གི་འདུག་ཞུ་ཡ་ཡིན། ཡང་ཞོ་སྟོན་གྱི་ཉིན་མཐའ་མ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མི་རིགས་ཤིག་གི་སྐད་ཡིག་དང་རིག་གཞུང་དེ་མུ་མཐུད་ནས་གནས་པ་ཡིན་ན་འཐབ་རྩོད་ཀྱི་ནུས་པ་ཆེ་རུ་འགྲོ་རྒྱུ་དང་། མི་རིགས་ཤིག་གི་སྐད་ཡིག་དང་རིག་གཞུང་དེ་བརླག་པ་ཡིན་ན། འཐབ་རྩོད་བྱ་རྒྱུ་ཡི་འདུ་ཤེས་ཤིག་ཡོང་ཐུབ་རྒྱུ་ཧ་ཅང་ཁག་པོ་ཡིན་སྐོར་འདི་འདྲ་ཞིག་གསུངས་སོང་། བོད་ཀྱི་ལྷ་མོ་འཁྲབ་གཞུང་ནི་གྲུབ་ཆེན་ཐང་སྟོང་རྒྱལ་པོས་ཕྱི་ལོ་1385ལོར་གཙང་ཕྱོགས་ལ་གསར་གཏོད་མཛད་པ་ཞིག་དང་། རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་ཡི་སྐབས་སུ་གླུ་གར་གྱི་རྣམ་པའི་ཐོག་ནས་རྩོམ་རིག་གི་སྒྲུང་གཏམ་ནང་དོན་དུ་བྱས་ནས་སྒྱུ་རྩལ་འཁྲབ་སྟོན་ཞིག་ཏུ་འཕེལ་རྒྱས་བྱུང་བ་ཞིག་ཡིན་པ་རེད། བོད་ཀྱི་ལྷ་མོ་འཁྲབ་གཞུང་དེ་དག་ནི་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་གཉིས་ཟུང་དུ་འབྲེལ་བའི་རྣམ་ཐར་ལོ་རྒྱུས་ཤིག་དང་། རྣམ་ཐར་དེ་དག་གི་ཐོག་ནས་ལས་དགེ་སྡིག་དང་ཁྲེལ་ངོ་ཚ། མདོར་ན་དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་གཉིས་ཀྱི་གནས་ལུགས་མང་པོ་ཞིག་གསལ་བར་བསྟན་པ་ཞིག་ཡིན་དུས། རྣམ་ཐར་དེ་དག་ལས་བོད་མི་རིགས་ཀྱི་བསམ་བློ་ཡི་འདུ་ཤེས་དང་འཚོ་བའི་གནས་སྟངས་མང་པོ་ཞིག་མཚོན་པ་བྱས་ཡོད་པས་མ་ཚད། རྣམ་ཐར་དེ་དག་དུས་ད་ལྟ་ཡང་ བོད་མི་རིགས་ཀྱི་འཚོ་བ་དང་ཁ་འབྲལ་ཐབས་མེད་པ་ཞིག་དང་འབྲལ་ན་མི་རུང་བའི་རིག་གནས་གལ་ཆེན་ཞིག་ཆགས་ཡོད་པ་རེད། བོད་ཀྱི་ལྷ་མོ་འཁྲབ་གཞུང་མི་ཉུང་བ་ཞིག་དེང་སང་མེད་པ་ཆགས་ཟིན་པ་དང་། ད་ལྟ་རྒྱུན་འཛིན་ཐུབ་པའི་འཁྲབ་གཞུང་བཅུ་གྲངས་ཤིག་ཡོད་ཀྱང་། ཡོངས་གྲགས་སུ་བོད་ཀྱི་ལྷ་མོ་ཡི་འཁྲབ་གཞུང་བརྒྱད་ནི། གཟུགས་ཀྱི་ཉི་མ་དང་། འགྲོ་བ་བཟང་མོ། རྒྱ་བཟའ་བལ་བཟའ། སྣང་ས་འོད་འབུམ། པད་མ་འོད་འབར། ཁྱུང་པོ་དོན་ཡོད་དོན་གྲུབ་དང་། དྲི་མེད་ཀུན་ལྡན། ཆོས་རྒྱལ་ནོར་བཟང་བཅས་ཡིན་པ་རེད། འདི་ལོ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23པའི་ཐོག་རྒྱ་གར་ནང་བོད་མིའི་གཞིས་ཆགས་ཁག་གང་ས་ནས་ཁྱོན་ལྷ་མོ་ཚོགས་པ་ཁག་12མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ཡང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་འཕྲད་གནང་མཁན་ཨ་རིའི་སྲིད་འཛིན་ཐོག་མ་སྐུ་ཞབས་ཇོརྗ་H.W. བུཤ་མཆོག་སྐུ་སྙུང་བའི་རྐྱེན་གྱིས་སྨན་ཁང་ནང་བཞུགས་ཡོད་པ་རེད་འདུག། འདས་པའི་རེས་གཟའ་མིག་དམར་ཉིན་ཨ་རིའི་སྲིད་འཛིན་41པ་ཇོརྗ་H.W. བུཤ་མཆོག་གི་སྐུ་ཟླ་ལྕམ་བྷར་བྷ་ར་བུཤ་མཆོག་དགོངས་པ་རྫོགས་ནས་གཟའ་འཁོར་གཅིག་མ་ཟིན་གྱི་གོང་། ཁོང་སྐུ་ཉིད་སྙུང་གཞི་ཇེ་སྡུག་ཏུ་སོང་ནས་གློ་བུར་དུ་སྨན་ཁང་ལ་བསྐྱལ་དགོས་བྱུང་ཡོད་པ་རེད་འདུག། ཡིན་ནའང་ཕྱི་ཚོགས་ནས་སྤྱི་བསྒྲགས་ཤིག་སྤེལ་ཡོད་པའི་ནང་གསལ་ན། སྨན་པ་ཚོས་སྨན་བཅོས་གནང་བཞིན་པ་དང་དྲག་སྐྱེད་གང་འཚམ་བྱུང་གི་ཡོད་ལུགས་བཀོད་ཡོད་པ་རེད་འདུག། ཨ་རིའི་སྲིད་འཛིན་41པ་ཇོརྗ་H.W. བུཤ་མཆོག་ད་ལོ་དགུང་གྲངས་93ལ་ཕེབས་ཀྱི་ཡོད་པ་དང་། འདས་པའི་ལོ་ཤས་ནས་བཟུང་རྩ་འདར་གྱི་སྙུང་གཞི་བྱས་ནས་སྐུ་ཁམས་དེ་ཙམ་ཡག་པོ་མེད་པ་རེད་འདུག། ཁོང་ནི་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་མཇལ་ཁ་ཞུ་མཁན་ཨ་རིའི་སྲིད་འཛིན་ཐོག་མ་དེ་ཡིན་པ་དང་། དབུ་ཁྲིད་རྣམ་གཉིས་ཕྱི་ལོ་1991ལོར་མཇལ་འཕྲད་གནང་ཡོད་པ་རེད་འདུག། མ་ཟད་ཁོང་སྲིད་འཛིན་གྱི་ལས་ཡུན་གྱི་རིང་གྲོས་ཚོགས་གོང་འོག་གཉིས་ནས་གྲོས་ཆོད་བཞག་པ་ལྟར། ཨ་རིའི་ནང་རྒྱ་གར་ནས་བོད་མི་1000ཐམ་པ་ལེན་རྒྱུའི་གྲོས་ཆོད་ལ་མཚན་རྟགས་བཀོད་གནང་མཁན་ཡང་ཡིན་པ་རེད་འདུག། དེ་བཞིན་ཕྱི་ལོ་2007ལོར་ཨ་རིའི་གྲོས་ཚོགས་ཀྱི་སྤྱི་དམངས་ཀྱི་གཟེངས་རྟགས་ཐོབ་རྒྱུའི་གསེར་གྱི་རྟགས་མ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་འབུལ་བའི་མཛད་སྒོའི་ཐོག་སྲིད་འཛིན་41པའི་སྲས་ཨ་རིའི་སྲིད་འཛིན་43པ་ཇོརྗ་W. བུཤ་མཆོག་ནས་ཕུལ་ཡོད་པ་སོགས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་མཐུན་འབྲེལ་ཆེན་པོ་ཡོད་པ་རེད་འདུག། ཉེ་ཆར་ལྕམ་སྐུ་བྷར་བྷ་ར་བུཤ་མཆོག་དགོངས་པ་རྫོགས་པར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་ཐུགས་གསོའི་གསུང་འཕྲིན་ཡང་སྩལ་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེ་རིང་གི་དམིགས་བསལ་གསར་འགྱུར་དེ་བློ་བཟང་ཆོས་འཕེལ་གྱིས་ཕྱོགས་སྒྲིག་ཞུས་པ་གསན་རོགས། ཉན་མཁན་རྣམ་པ་ཚོ། ད་རེས་ང་ཚོ་དམིགས་བསལ་གྱི་གསར་འགྱུར་ནང་ཡུ་རོབ་ཀྱི་རྒྱལ་ཁབ་ཌེན་མག་གི་རྒྱལ་ས་ཀོ་པན་ཧ་གན་གྱི་ཉེན་རྟོག་པས་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ངོ་རྒོལ་རྒྱག་མཁན་ཚོ་གི་ཐོག་ཚད་ལས་བརྒལ་བའི་གི་དམ་དྲག་དང་དྲག་གནོན་བྱས་པ་དེ་དག་ནོར་འཁྲུལ་ཤོར་ཡོད་པ་ངོས་ལེན་བྱས་ནས་གི་ངོ་རྒོལ་ལས་འགུལ་ནང་ལ་ཞུགས་མཁན་གྱི་མི་བརྒྱད་ལ་གུན་གསབ་ཌེན་མག་གི་ཤོག་སྒོར་20000་རེ་སྤྲད་རྒྱུ་གི་ཁས་ལེན་བྱས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་4པ་ཚེས་18ནས་ཌེན་མག་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལ་གནས་ཚུལ་ཐོན་གསལ་ལྟར་ན། དེ་སྔ་ཕྱི་ལོ་2012ལོ་ལ་ཧུའུ་ཅིན་ཐའོ་ཁུལ་དུ་ལ་ཕེབས་པ་དང་ཕྱི་ལོ་2013ལོ་ལ་ཡུས་ཀྲི་ཧྲིན་ཁུལ་དུ་ལ་ཕེབས་པའི་སྐབས། ཌེན་མག་གི་ནང་ལ་ཡོད་པའི་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་གི་ངོ་རྒོལ་བརྒྱབ་པའི་སྐབས། ཌེན་མག་ཉེན་རྟོག་པས་ངོ་རྒོལ་བ་རྣམས་རྒྱ་ནག་གི་དཔོན་རིགས་ཕེབས་ས་ཡི་ཉེ་འཁོར་ལ་མ་གཏོང་བ་དང་། ངོ་རྒོལ་བ་ཚོ་གི་མདུན་ལ་མོ་ཊ་ཆེན་པོ་ཅིག་བཞག་ནས་གི་མངོན་གསལ་དོད་པོ་བཟོས་པ་མ་ཟད། ངོ་རྒོལ་བ་ཚོ་ཡི་གི་ལག་ནས་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་དང་འཕྲེད་དར་སོགས་བཙན་འཕྲོག་བྱས་པའི་གི་གནོད་ལན་བྱུང་བར་བརྟེན། དེའི་ཐོག་ལ་ཚོགས་ཆུང་ཞིག་བཙུགས་ནས་གི་ལོ་གཅིག་ལྷག་ཙམ་ཞིབ་འཇུག་བྱས་པའི་རྗེས་སུ་ཉེ་ལམ། ཀོ་པན་ཧ་གན་གྱི་གྲོང་ཁྱེར་ཉེན་རྟོག་པའི་འགོ་ཁྲིད་ཨན་ཊི་ཐོ་ནི་ཡིས་དམངས་གཙོ་རྒྱལ་ཁབ་ནང་གི་ཉེན་རྟོག་པས་གི་མང་ཚོགས་ཀྱི་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་བཅས་ཀྱི་གི་གཞི་རྩ་ཡི་ཐོབ་ཐང་ལ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ཀྱང་། ང་ཚོ་གིས་དེ་འདྲ་སྲུང་སྐྱོབ་བྱེད་ཐུབ་མ་སོང་ཅེས་ནོར་འཁྲུལ་ངོས་ལེན་བྱས་པ་མ་ཟད། ངོ་རྒོལ་བ་ཚོ་ལ་ཌེན་མག་གི་ཤོག་སྒོར་20000་རེ་གི་གུན་གསབ་སྤྲད་རྒྱུ་གི་ཁས་ལེན་ཡང་བྱས་ཡོད་པ་རེད། དེའི་གི་སྐོར་ལ་ཌེན་མག་ནང་ལ་གནས་སྡོད་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་དེ་དུས་གཞུང་འཛིན་ཚོགས་པ་དང་ད་ལྟ་གཞུང་འཛིན་ཚོགས་པ་གཉིས་ལོགས་ཀ་རེད། ད་ལྟ་གཞུང་འཛིན་ཚོགས་པ་དེ་གི་དམིགས་བསལ་ཀོ་མི་ཤོན་ཟེར། ཀོ་མི་ཤོན་ལབ་ཀྱི་འདུག་ག་ཚོགས་པ་དེ་འདྲ་བཙུགས་བྱས་ནས་དམིགས་བསལ་ཞིབ་འཇུག་བྱས་ནས་སྡེ་ཚན་ཅིག་བཙུགས་འདུག་ད་དེ་བས་སྤྱི་བཏང་བྱས་པ་ན་འགྲོ་བ་མིའི་ཐོབ་ཐང་ལ་འགལ་གྱི་ཡོད་རེད། དེ་འདྲའི་ཌེན་མག་ནང་ལོགས་ལ་ག་རེ་ཡིན་ན་བྱེད་ཆོག་གི་ཡོད་རེད། ཌེན་མག་ཁྲིམས་ནང་ལ་ག་རེ་ཡིན་ན་བྱེད་ཆོག་གི་ཡོད་ད། ཨ་ནི་སྤྱི་བཏང་ཁྲིམས་ཌེན་མག་ཁྲིམས་ཀྱི་ནང་ལ་འགལ་རེད་ཟེར་ཡ་དེ་འདྲའི། འོ་དེ་ཉེན་རྟོག་པ་དེ་འདྲའི་ཀོ་མི་ཤོན་དེ་འདྲའི་ཀོ་མི་ཤོན་ལ་ཚོགས་པ་ལབ་ཀྱི་འདུག་ཚོགས་པ་རང་དབང་གི་ཚོགས་པ་དེ་བཙུགས་བྱས་ནས་ད་དེ་གི་ཨ་ནི་ད་ད་ལྟ་ཞིབ་འཇུག་བྱས་ནས་ཕལ་ཆེར་ལོ་གཅིག་ཟིན་མ་ཟིན་འགྲོ་གི་ཡོད། ད་ཐག་གཅོད་བྱས་ནས་ད་ལྟ་ཁོ་ཚོ་བོད་ཀྱི་རྒྱལ་ས་ཐོན་ནས་མི་བརྒྱད་ཡོད་རེད། མི་བརྒྱད་ད་མི་བརྒྱད་བརྩི་གི་ཡོད་ས་རེད། མི་བརྒྱད་དེ་ནང་ལོགས་ལ་ཨ་ནི་ཨོ་ཨ་ནི་མི་བརྒྱད་ཀྱི་ད་རྒྱལ་དར་འཕྲོག་ཡ་འདྲ་ལས་ད་འདི་འདྲ་བྱུང་ཡོད་ས་རེད་བ། ཨོ་ད་དེ་གའི་མི་རེ་ལ་སྒོར་མོ་20000ཞིག་ཨོ་དེ་བྱེད་ཀྱི་ཡིན་ཟེར། ཨོ་དེ་འདྲ་བརྗོད་ས་རེད། ད་རེས་ཌེན་མག་གི་ཉེན་རྟོག་པ་གིས་ནག་ཉེས་ངོས་ལེན་དང་ བོད་དོན་ལས་འགུལ་བ་ཚོ་ལ་ཌེན་མཱག་གི་ཤོག་སྒོར་སྟོང་ཕྲག་20་ཐམ་པ་སྤྲད་པ་དེ་ཡི་གི་མ་འོངས་པ་གི་བོད་དོན་ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ལ་ཁྱད་པར་ཇི་འདྲ་ཡོད་ན། དེའི་ཐོག་ལ་བོད་མི་ཁོང་གི་བསམ་ཚུལ་འདི་ལྟར་གསུང་གི་ཡོད་པ་རེད། སྤྱིར་བཏང་མི་མང་ཚང་མ་རང་དབང་དཔེ་རང་དབང་ཆེན་པོ་རེད། ཨ་ནི་དེ་དུས་ཨ་ནི་མི་མང་གིས་སྤྱིར་རང་དབང་ཆེན་པོ་ཡིན་དུས་སྤྱིར་བཏང་དེ་ཌེན་གྱི་ཁྲིམས་ཁོ་རང་ནང་ལོགས་ལ་ཨ་ནི་ད་དེ་ག་རེ་ཡིན་ན་བྱེད་ཆོག་ཟེར་ཅིག་དེ་འདྲ་ཡོད་ས་རེད་བ། ད་དེ་འགལ་དེ་ད་རྗེས་མ་འོངས་པ་ལ་ཁོ་ཚོ་དེ་འདྲ་ལ་ཡང་ཁྲིམས་འགལ་ཡ་དེ་འདྲ་དོགས་ཟོན་བྱེད་ཀྱི་རེད་བ། ད་ལྟ་དེ་འདྲ་ཐག་གཅོད་དེ་འདྲ་བྱུང་དུས། ཁོང་གིས་གསུངས་ན། ད་ལྟ་ཁྲིམས་ཐག་དེ་འདྲ་བཅད་པ་དེ་ཡི་གི་མ་འོངས་པ་གི་བོད་ཀྱི་གི་ལས་འགུལ་སྤེལ་དུས་དེ་འདྲ་མི་ཡོང་བའི་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད་ཅེས་གསུང་གི་ཡོད་པའི་གི་གནས་ཚུལ་ཐོན་ཡོད་རེད། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་དེ་འཆི་མེད་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། སྤྱི་ཟླ་4་པའི་ཚེས་18་ཉིན་རྒྱ་ནག་དམག་དཔུང་གིས་ཧྥུའུ་ཅན་ཞིང་ཆེན་ཆོན་ཀྲོའུ་ཁུལ་གྱི་མཚོ་རྒྱུད་དུ་མེ་འཕེན་དངོས་སུ་བྱས་ནས་དམག་དོན་སྦྱོང་བརྡར་བྱས་ཡོད་པ་དང་། རྒྱ་ནག་དབུས་བརྙན་འཕྲིན་བརྒྱུད་ལམ་གྱིས་དེའི་སྐོར་ཝི་ཆེ་དྲ་རྒྱའི་ཐོག་རྒྱ་ནག་དམག་དཔུང་གི་དྲག་པོའི་དམག་དོན་སྦྱོང་བརྡར་སྐོར་བཏོན་ནས། ཐེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཚོར་འཇིགས་སྐུལ་གྱི་རྣམ་འགྱུར་བཏོན་ཡོད་པ་དང་། ཐེ་ཝན་སྲུང་སྐྱོབ་ལས་ཁང་གིས་ཀྱང་དེའི་ཉིན། རྒྱ་ནག་དམག་དཔུང་གི་དམག་དོན་སྦྱོང་བརྡར་དེ་བཞིན་རྒྱུན་ལྡན་གྱི་མཚོ་ཐོག་མེ་སྒྱོགས་ཚོད་ལྟའི་སྦྱོང་བརྡར་ཞིག་ཡིན་ལུགས་དང་། ཐེ་ཝན་དམག་དཔུང་གིས་རྒྱུན་ལྡན་གྱི་དམག་དོན་གྲ་སྒྲིག་ལས་དམག་འཁྲུག་གི་ཚད་བཀག་ཏུ་གྲ་སྒྲིག་བྱེད་ཀྱི་མེད་ལུགས་བརྗོད་ཡོད་འདུག་ཡིན་ནའི་ཐེ་ཝན་གྱི་རྒྱ་ནག་སྐམ་ས་ཆེན་པོའི་ལས་དོན་ལྷན་ཁང་གི་འགན་འཛིན་གཞོན་པ་ཆུ་ཀྲིན་ཀྲང་གིས། ཐེ་ཝན་གྱིས་ཐེ་ཝན་མཚོ་ཁ་ཞི་བདེ་བརྟན་ལྷིང་དུ་གནས་རྒྱུའི་ལངས་ཕྱོགས་དེར་འགྱུར་བ་གང་ཡང་མེད་པ་ནན་བརྗོད་གནང་ཡོད་ཅིང་། 中國大陸對台灣的任何的針對性的軍演，絕對無助於兩岸關係的改善，也傷害兩岸人民的情感，我們絕對不接受。 རྒྱ་ནག་སྐམ་སས་ཐེ་ཝན་ཕྱོགས་སུ་དམིགས་པའི་རྣམ་པ་གང་འདྲ་ཞིག་གི་དམག་དོན་སྦྱོང་བརྡར་སྤེལ་ཡང་། དེས་མཚོ་ཁ་ཕན་ཚུན་གྱི་འབྲེལ་ལམ་བཟང་ཕྱོགས་སུ་བསྐྱོད་རྒྱུར་ཕན་ཐོགས་གང་ཡང་མེད་པ་མ་ཟད། མཚོ་ཁ་ཕན་ཚུན་མི་དམངས་ཀྱི་སེམས་ཚོར་ལ་གནོད་འཚེ་ཕོག་རྒྱུ་ཡིན་སྟབས། དེ་ལྟར་གྱི་མཇུག་འབྲས་ང་ཚོས་ཁས་ལེན་བྱེད་ཐབས་མེད་པ་རེད་ཅེས་གསུངས་འདུག་ད་རེས་རྒྱ་ནག་དམག་དཔུང་གི་དམག་དོན་སྦྱོང་བརྡར་དེའི་ནང་། ཕྱི་ཕྱོགས་ནས་རྒྱ་ནག་གིས་ལེའོ་ཉིང་ཞེས་འབོད་པའི་མཚོ་འོག་དམག་གྲུ་བཏང་སྲིད་པའི་ཚོད་དཔག་བྱས་ཡོད་ཅིང་། རྒྱ་ནག་གཞུང་ཕྱོགས་ནས་ཕྱིར་བསྒྲགས་བྱས་པའི་དམག་དོན་སྦྱོང་བརྡར་སྐོར་གྱི་བརྙན་འཕྲིན་དང་པར་རིས་སོགས་ཀྱི་ཐོག་མཁའ་ཐོག་དྲག་པོའི་ཐད་འཕུར་གནམ་གྲུ་སོགས་ལས་མཐོང་རྒྱུ་མེད་ཅིང་། དམག་དོན་སྦྱོང་བརྡར་དེའི་ནང་ཞུགས་མཁན་རྒྱ་ནག་གི་སྐམ་དམག་ཁོངས་ཀྱི་མཁའ་ཐོག་དམག་དཔུང་གི་དམག་དཔོན་ཡང་པའོ་ཝེ་གིས་དམག་དོན་སྦྱོང་བརྡར་དེའི་སྐོར་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཐོག་འགྲེལ་བརྗོད་བྱས་དོན། 這次海上實彈演練，我們是按照偵攔延時的要求。 ད་རེས་ཀྱི་དམག་དོན་སྦྱོང་བརྡར་དེའི་ནང་གོ་མཚོན་དངོས་བེད་སྤྱད་ནས་གཙོ་བོ་མཚན་མོའི་དམག་འཐབ་ཀྱི་ནུས་པ་དང་། དེ་བཞིན་མཚོ་ཐོག་དང་གློག་ཆས་རིགས་ཀྱི་འགོག་རྐྱེན་ཡོད་པའི་ཁོར་ཡུག་ནང་དམག་འཐབ་ཀྱི་ནུས་པ་སྟོན་ཐབས་སོགས་ཀྱི་ཐད་སྦྱོང་བརྡར་བྱས་ཡོད་ལུགས་བཤད་ཡོད་འདུག་གནད་དོན་དབྱེ་ཞིབ་ཁག་ཅིག་གིས། རྒྱ་ནག་གཞུང་གིས་ད་རེས་ཐེ་ཝན་མཚོ་རྒྱུད་དུ་དམག་དོན་སྦྱོང་བརྡར་བྱེད་ཡས་དེ་ནི། གཙོ་བོ་ཐེ་ཝན་རང་བཙན་གྱི་ཕྱོགས་སུ་བསྐྱོད་རྒྱུར་འཇིགས་སྐུལ་བྱས་པ་ཞིག་ལས། དངོས་སུ་དམག་འཐབ་བྱ་རྒྱུའི་རྣམ་པ་ཞིག་མིན་པའི་བསམ་ཚུལ་བརྗོད་ཀྱི་ཡོད་པ་རེད། ཐེ་ཝན་རྒྱལ་ཁབ་སྲིད་བྱུས་ཉམས་ཞིབ་ཐེབས་རྩ་ཁང་གི་ཉམས་ཞིབ་པ་གའོ་ཀྲུང་གིས་དེའི་ཐོག་དབྱེ་ཞིབ་གནང་བའི་སྐབས། ཉེ་བའི་ལོ་ངོ་གཅིག་གཉིས་ནང་རྒྱ་ནག་སྐམ་ས་ཆེན་མོས་རྒྱུན་ལྡན་གྱི་དམག་དོན་སྦྱོང་བརྡར་རིགས་གྲགས་ཆེན་པོ་བཟོས་ནས། མ་གནས་ཆུང་ངུ་ཞིག་གིས་ནུས་པ་ཆེན་པོ་ཐོན་ཐུབ་པའི་དམག་དོན་སྦྱོང་བརྡར་རིགས་བྱེད་ཡས་ཇེ་མང་དུ་གཏོང་བཞིན་ཡོད་པ་དང་། ནུས་པ་ཆེན་པོ་མེད་པ་དང་མངའ་ཁུལ་གྱི་བདེ་འཇགས་ལ་ཉེན་ཚབས་གང་ཡང་མེད་པའི་དམག་དོན་སྦྱོང་བརྡར་དེ་རིགས་ཀྱིས་ཐེ་ཝན་ལ་གནོན་ཤུགས་ཆེན་པོ་བཟོ་ཐབས་བྱེད་ཀྱི་ཡོད་པའི་སྐོར་གསུངས་འདུག་དམག་དོན་ཐོག་གི་མཁས་པ་སྐུ་ཞབས་ཡན་ཞའོ་ཝེ་གིས། རྒྱ་ནག་གིས་ཐེ་ཝན་མཚོ་རྒྱུད་དུ་སྤེལ་བའི་དམག་དོན་སྦྱོང་བརྡར་དེ་བཞིན་རྒྱུན་ལྡན་གྱི་དམག་དོན་སྦྱོང་བརྡར་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་དམག་དོན་སྦྱོང་བརྡར་དེ་བྱེད་དགོས་པའི་དམིགས་ཡུལ་གཙོ་བོ་ནི་ཕྱིར་སྟོན་ཐུབ་པའི་ཆེད་དུ་ཡིན་པས། དེ་ནི་ཆབ་སྲིད་ཀྱི་དམ་བཅའ་ལྟ་བུ་ཞིག་ཡིན་པའི་དགོངས་ཚུལ་གསུངས་ན། 所以他必須要藉由這樣一個其實例行到不能再例行的演習，然後來強調大陸維持這個主權與領土完整的這個決心。 རྒྱ་ནག་གཞུང་གིས་རྒྱུན་ལྡན་གྱི་དམག་དོན་སྦྱོང་བརྡར་དེ་རིགས་བརྒྱུད་ནས་བདག་དབང་དང་མངའ་ཁོངས་གཅིག་གྱུར་གྱི་ཆོད་སེམས་མཚོན་ཐབས་ནན་བརྗོད་བྱེད་ཀྱི་ཡོད་ཅིང་། དམག་དོན་སྦྱོང་བརྡར་གྱི་ཚད་གཞི་དང་གཞི་རྒྱ་ཐོག་ནས་བལྟས་ན། རྩ་བའི་ཆ་ནས་དེ་ནི་རྒྱ་ནག་གི་རྒྱུན་ལྡན་དམག་དོན་སྦྱོང་བརྡར་ཞིག་ཡིན་པ་གསལ་པོ་འདུག་ཅེས་གསུངས་ཀྱིས། རྒྱ་ནག་གཞུང་གིས་སྤྱི་ལོ་2015་ལོའི་སྤྱི་ཟླ་9་པའི་ནང་ཐེ་ཝན་མཚོ་ཁུལ་དུ་དམག་དོན་སྦྱོང་བརྡར་ཞིག་བྱས་ཡོད་པ་དང་། དེའི་སྐབས་ཐེ་ཝན་གྱི་སྲིད་འཛིན་འོས་འདེམས་ཟིན་པར་ཟླ་བ་ཁ་ཤས་ཙམ་ལས་མེད་ཅིང་། དེ་ནི་རྒྱ་ནག་གཞུང་གིས་ཐེ་ཝན་མི་མང་ཚོས་དམངས་གཙོ་ཡར་ཐོན་ཚོགས་པའི་འོས་མི་ལྕམ་ཚའེ་ཡིན་ཝེན་ལ་འོས་ཤོག་འཕེན་རྒྱུར་ཉེན་བརྡ་བཏང་བ་ཞིག་ཡིན་པར་ཕྱི་ཕྱོགས་ནས་ངོས་འཛིན་བྱས་ཡོད་ཅིང་། ཡིན་ནའི་རྒྱ་ནག་གཞུང་གིས་དྲག་པོའི་འཇིགས་སྐུལ་ལ་མ་ལྟོས་པར། ཐེ་ཝན་མི་མང་མང་ཆེ་བས་འོས་ཤོག་དམངས་གཙོ་ཡར་ཐོན་ཚོགས་པའི་འོས་མིར་འཕེན་ནས། ལྕམ་ཚའེ་ཡིན་ཝེན་ཐེ་ཝན་གྱི་སྲིད་འཛིན་དུ་འོས་འདེམས་བྱུང་ཡོད་པ་རེད། གནད་དོན་ཞིབ་པ་མི་ཉུང་བ་ཞིག་གིས། ད་རེས་རྒྱ་ནག་གིས་ཐེ་ཝན་མཚོ་རྒྱུད་དུ་དམག་དོན་སྦྱོང་བརྡར་བྱས་དེ་ནི། གཙོ་བོ་ཉེ་བའི་ཆར་ཐེ་ཝན་ནང་རང་བཙན་གྱི་འབོད་སྒྲ་ཆེ་རུ་འགྲོ་བཞིན་པར་དམིགས་པ་ཞིག་ཡིན་ཞིང་། དཔེར་ན་སྤྱི་ཟླ་4པའི་དཀྱིལ་ཙམ་དུ་ཐའེ་ཝན་གྱི་སྲིད་བློན་ལའེ་ཆིང་ཏེ་ཡིས་ཐའེ་ཝན་ནི་བདག་དབང་ཆ་ཚང་ཡོད་པའི་རྒྱལ་ཁབ་ཞིག་ཡིན་པར་བརྟེན། ཕྱི་ཕྱོགས་སུ་ཐའེ་ཝན་རང་བཙན་ཕྱིར་བསྒྲགས་བྱེད་དགོས་དོན་མེད་པ་དང་། ཐའེ་ཝན་གྱི་མདུན་ལམ་ཐའེ་ཝན་མི་མང་གིས་ཐག་གཅོད་བྱ་རྒྱུ་ལས་གཞན་གྱིས་ཐེ་བྱུས་བྱེད་དབང་མེད་པའི་གཏམ་བཤད་སྤེལ་ཡོད་པ་སོགས་ལ་འཇིགས་སྐུལ་བྱས་པ་ཞིག་ཡིན་པར་དབྱེ་ཞིབ་བྱེད་ཀྱི་ཡོད་པ་རེད། དེང་སྐབས་ཨ་རི་དང་རྒྱ་ནག་དབར་ཚོང་དོན་གྱི་རྩོད་རྙོག་དང་བྱང་ཀོ་རི་ཡའི་གནད་དོན་སོགས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པའི་སྐབས་འདིར། ཨ་རི་གཞུང་གིས་ཐའེ་ཝན་གྱི་གནད་དོན་དེ་བེད་སྤྱད་ནས་རྒྱ་ནག་ལ་གནོན་ཤུགས་སྤྲོད་བཞིན་ཡོད་ཅིང་། མངོན་གསལ་དོད་པོ་ཞིག་ནི་ཉེ་བའི་ཆར་ཨ་རིས་ཐའེ་ཝན་གྱི་གྲོས་གཞིར་ཁྲིམས་ལུགས་ཞེས་པ་གཏན་འབེབས་བྱས་ནས། རྒྱ་ནག་གིས་ཤུགས་ཆེའི་ངོ་རྒོལ་གྱི་རྣམ་འགྱུར་འཛིན་ཡས་ཀྱི་ཐའེ་ཝན་གྱི་དཔོན་རིགས་མཐོ་གྲས་ཁག་ཨ་རིའི་ས་ཐོག་ཏུ་བབས་རྒྱུའི་གནད་དོན་དེར་འགྱུར་བ་ཆེན་པོ་ཞིག་བཏང་ནས། ཐའེ་ཝན་གྱི་དཔོན་རིགས་མཐོ་གྲས་ཁྲིམས་ལུགས་གཏན་འབེབས་བྱུང་ནས་བཟུང་ཨ་རིའི་ནང་འཚམས་གཟིགས་སུ་ཕེབས་ཆོག་གི་ཡོད་པ་དང་། དེ་བཞིན་ཨ་རི་གཞུང་གིས་ཐའེ་ཝན་ལ་མཚོ་འོག་དམག་གི་གྲུ་གཟིངས་བཟོ་རྒྱུར་དགོས་ངེས་ཀྱི་ཡོ་བྱད་དང་ཚན་རིག་ལག་རྩལ་ཨ་རིའི་ཚོང་དོན་ཁང་ཁག་གིས་ཕྱིར་ཚོང་བྱ་ཆོག་པའི་ཆོག་མཆན་སྤྲད་པ་སོགས་ཀྱིས། ཨ་རི་དང་ཐའེ་ཝན་གྱི་འབྲེལ་ལམ་དེ་བས་སྲ་བརྟན་དུ་འགྲོ་བཞིན་པ་དང་དུས་མཚུངས། ཨ་རི་དང་རྒྱ་ནག་དབར་གྱི་འབྲེལ་ལམ་དེ་བཞིན་རྩོད་རྙོག་ཅན་དུ་བསྐྱོད་བཞིན་པའི་གནས་སྟངས་འོག་རྒྱ་ནག་གཞུང་གིས་ཐའེ་ཝན་གྱིས་ཨ་རིའི་རོགས་རམ་འོག་དམག་དོན་སྟོབས་ཤུགས་ཆེ་རུ་གཏོང་རྒྱུ་དང་། ལྷག་པར་དུ་ཐའེ་ཝན་མི་མང་དང་དམིགས་བསལ་གཞོན་སྐྱེས་མང་པོས་རྒྱ་ནག་གིས་ཐའེ་ཝན་ནང་ལ་ཤུགས་རྐྱེན་ཇེ་ཆེར་གཏོང་བཞིན་པར་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བཏོན་ནས། ཐའེ་ཝན་དང་རྒྱ་ནག་དབར་གྱི་འབྲེལ་ལམ་ཐག་རིང་དུ་གཏོང་རྒྱུའི་འདུན་པ་འདོན་མཁན་མང་དུ་འགྲོ་གི་ཡོད་སྟབས། ཐའེ་ཝན་རང་བཙན་གྱི་སྟོབས་ཤུགས་ཆེ་རུ་འགྲོ་སྲིད་པའི་སེམས་འཚབ་འོག་ཞི་དྲག་གཉིས་ཀྱི་ཐོག་ནས་ཐའེ་ཝན་ལ་གནོན་ཤུགས་སྤྲོད་ཐབས་བྱེད་ཀྱི་ཡོད་པ་རེད། ཐའེ་ཝན་རྒྱལ་ཁབ་སྲིད་བྱུས་ཉམས་ཞིབ་ཐེབས་རྩ་ཁང་གི་སློབ་སྟོན་པ་ཙེང་ཧྥུ་ཧྲེང་གིས། གལ་སྲིད་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྟོབས་ཤུགས་དང་། ལྷག་པར་དུ་ཨ་རིས་ཐའེ་ཝན་གྱི་གནད་དོན་ཐོག་ཐེ་བྱུས་བྱས་ཚེ། རྒྱ་ནག་གིས་བཟོད་སྒོམ་ལས་བརྒལ་བའི་བསམ་ཚུལ་འཛིན་ནས། དེས་ཐའེ་ཝན་རང་བཙན་གྱི་སྟོབས་ཤུགས་མུ་མཐུད་ཆེ་རུ་འགྲོ་སྲིད་པ་དང་། ཡང་ན་སྟངས་འཛིན་ལས་བརྒལ་ཏེ་མཚོ་ཁ་ཕན་ཚུན་གྱི་ཞི་བདེ་བརྟན་ལྷིང་གི་འཕེལ་རྒྱས་རྨང་གཞིར་འགྱུར་བ་བཏང་བ་ཡིན་ན། མཚོ་ཁ་ཕན་ཚུན་དབར་དམག་དོན་གྱི་གདོང་ཐུག་འབྱུང་སྲིད་པའི་འདོད་ཚུལ་འཛིན་གྱི་ཡོད་ཅིང་། ཡིན་ནའི་ང་རང་གིས་བལྟས་ན་ད་ལྟའི་ཆར་མཚོ་ཁ་ཕན་ཚུན་དབར་གྱི་འབྲེལ་ལམ་དེ་བཞིན་ཧ་ཅང་ཛ་དྲག་གི་གནས་སུ་སླེབས་མེད་པར་བརྟེན། དམག་འཐབ་ཀྱི་གདོང་ཐུག་བྱུང་བའི་གོ་སྐབས་ཧ་ཅང་ཆུང་ངུ་ཡིན་པ་དང་། ཡིན་ནའི་ཨ་རི་དང་རྒྱ་ནག་དབར་གྱི་འབྲེལ་ལམ་ལ་འགྱུར་ལྡོག་ཕྱིན་ཚེ། ད་ཡོད་མཚོ་ཁ་ཕན་ཚུན་གྱི་འབྲེལ་ལམ་ལ་ཡང་འགྱུར་བ་འགྲོ་སྲིད་པའི་དགོངས་ཚུལ་གསུངས་ན། 如果说中美关系在维持在一个健康的竞合的架构里面的话，两岸关系不会太差。 གལ་སྲིད་ཨ་རི་དང་རྒྱ་ནག་དབར་གྱི་འབྲེལ་ལམ་རྒྱུན་ལྡན་གྱི་ཁྱབ་ཁོངས་ཤིག་ཏུ་མུ་མཐུད་གནས་ཚེ། རྒྱ་ནག་དང་ཐེ་ཝན་དབར་གྱི་འབྲེལ་ལམ་ཡང་ཇེ་སྡུག་ཏུ་འགྲོ་མི་སྲིད་ཅིང་། གལ་སྲིད་ཨ་རི་དང་རྒྱ་ནག་དབར་གྱི་འབྲེལ་ལམ་དེ་ཛ་དྲག་གི་སེམས་འཚབ་བྱ་དགོས་པའི་གནས་སྟངས་སུ་བསྐྱོད་ཚེ། ཁོར་ཡུག་དེ་འདྲའི་འོག་མཚོ་ཁ་ཕན་ཚུན་གྱི་འབྲེལ་ལམ་ཐད་ཕན་ཚུན་བཟོད་བསྲན་དང་གཟབ་ནན་མ་བྱུང་ཚེ། འབྲེལ་ལམ་དེ་བཞིན་ཛ་དྲག་གི་ཕྱོགས་སུ་འཕེལ་རྒྱས་འགྲོ་རྒྱུ་ངེས་གཏན་རེད་ཅེས་གསུངས་འདུག་རྒྱ་ནག་གཞུང་གིས་འདས་པའི་ལོ་ངོ་60་ཙམ་རིང་ཐེ་ཝན་དེ་རྒྱ་ནག་གི་མངའ་ཁོངས་ཡིན་པ་དང་། རྒྱ་ནག་གཞུང་གིས་ཐེ་ཝན་ལ་ཞི་བའི་ཐོག་ནས་གཅིག་གྱུར་བྱ་རྒྱུ་ཡིན་ལུགས་ཤོད་བཞིན་པའི་ཁར། ཐེ་ཝན་ནང་ཆབ་སྲིད་དང་དམིགས་བསལ་འོས་འདེམས་ཀྱི་སྐབས་ཐེ་ཝན་ཕྱོགས་སུ་མེ་ཤུགས་འཕུར་མདེལ་བསྒྲིགས་པ་སོགས་དྲག་པོའི་འཇིགས་སྐུལ་བྱེད་ཀྱི་ཡོད་ཅིང་། ཡིན་ནའི་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་འཛིན་པའི་ཆེད། ཐེ་ཝན་ཐད་དེ་སྔོན་གྱི་འཛིན་པའི་སྲིད་བྱུས་ལ་འགྱུར་བ་བཏང་ནས། ཕྱོགས་གཅིག་ནས་ཐེ་ཝན་ཕྱོགས་སུ་དཔལ་འབྱོར་དང་ཚོང་དོན་གྱིས་ཐེ་ཝན་མི་མང་གི་སེམས་པ་འགུག་ཐབས་དང་། ཕྱོགས་གཞན་ཞིག་ནས་ཐེ་ཝན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལས་དོན་ཁག་ནང་མཉམ་ཞུགས་བྱ་རྒྱུར་འགོག་རྐྱེན་བཟོ་ཤུགས་ཆེ་རུ་བཏང་བ་མ་ཟད། དམག་དོན་སྦྱོང་བརྡར་སོགས་ཀྱི་རྣམ་པའི་ཐོག་ནས་ཐེ་ཝན་ཕྱོགས་སུ་དྲག་པོའི་འཇིགས་སྐུལ་གྱིས་ཞི་འཇམ་གཉིས་ཀྱི་སྲིད་བྱུས་ཤིག་འཛིན་བཞིན་ཡོད་ཅིང་། རྒྱ་ནག་གཞུང་གི་སྲིད་བྱུས་དེས་ཐེ་ཝན་གྱིས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལས་དོན་ནང་མཉམ་ཞུགས་བྱ་རྒྱུར་དཀའ་ངལ་བཟོ་གི་ཡོད་པའི་ཁར། ཐེ་ཝན་མི་མང་ཁག་ཅིག་གིས་དཔལ་འབྱོར་གྱི་ཆེད་རྒྱ་ནག་ལ་བསྟུན་མཁས་བྱེད་ཀྱི་ཡོད་ན་ཡང་། ཐེ་ཝན་མི་མང་མང་པོ་ཞིག་དང་ལྷག་པར་དུ་གཞོན་སྐྱེས་མང་པོས་རྒྱ་ནག་གི་བྱ་སྤྱོད་དེ་རིགས་ལ་མི་འདོད་པའི་རྣམ་འགྱུར་སྟོན་མཁན་ཉེ་བའི་ལོ་ཤས་ནང་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། རྒྱ་ནག་གཞུང་གི་སྲིད་བྱུས་དེ་རིགས་ཀྱི་མཇུག་འབྲས་གཙོ་བོ་ཞིག་ནི། ཐེ་ཝན་གྱི་འོས་བསྡུ་ཁག་ནས་ཐོན་གྱི་ཡོད་ཅིང་། ཉེ་བའི་ལོ་ཤས་ནང་ཐེ་ཝན་གྱི་མངའ་སྡེ་དང་རྫོང་ཁག་གྲོང་ཁྱེར་སྤྱི་ཁྱབ་སོགས་ཀྱི་འོས་བསྡུའི་ནང་ཐེ་ཝན་རང་ཉིད་ཀྱི་ལྟ་ཚུལ་འཛིན་མཁན་གྱི་འོས་མི་ཚོར་འོས་འདེམས་ནང་རྒྱལ་ཁ་ཐོབ་ཀྱི་ཡོད་པ་སོགས་ཀྱིས། རྒྱ་ནག་གི་སྲིད་བྱུས་དེ་རིགས་ཀྱིས་ཐེ་ཝན་ལ་དེ་ཙམ་གྱི་ནུས་པ་ཐོན་ཐུབ་ཀྱི་མེད་པ་གནད་དོན་ཞིབ་པ་མང་པོས་བསམ་ཚུལ་གཅིག་མཚུངས་གསུང་གི་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། དེ་རིང་གི་ལས་རིམ་མཇུག་བསྡོམས་མ་བྱས་གོང་གལ་ཆེ་བའི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གོང་ས་མཆོག་གི་བཀའ་སློབ་རྒྱ་སྐད་ནང་ཕྱོགས་སྒྲིག་ཞུས་པའི་དཔེ་དེབ་དབུ་འབྱེད་དང་སྦྲགས་ཐེ་ཝན་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་ཡོད་པ་རེད་འདུག་དཀར་མཛེས་ཁུལ་རྟའུ་རྫོང་ཁོངས་ཡུལ་སྐོར་ས་གནས་ཀྱི་ཡུལ་མཐའ་མ་ཡུལ་ཚོའི་ཐོག་མེ་སྐྱོན་ཆེན་པོ་བྱུང་ཡོད་པ་རེད་འདུག་གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་སྟག་ལྷ་རྒྱལ་ལགས་དང་འཕྲུལ་གཏོང་ལག་རྩལ་བ་ཌེ་བིད་ཌོ་ཕ་ལོར་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།